རྒྱལ་བ་ཡིད་བཞིན་ནོར་བུ་གིས་ཡང་ཡང་ང་ཚོ་རིག་གཞུང་བརླག་པ་ཡིན་ན། བོད་པ་བརླག་འགྲོ་གི་ཡོད་རེད། མི་རིགས་བརླག་འགྲོ་གི་ཡོད་རེད། བཀའ་ཕེབས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ག་རང་རེད། ད་རིག་གཞུང་བརླག་སྟངས་དེ་ག་འདྲ་བརླག་གི་ཡོད་རེད་ཟེར་ན། ང་ཚོའི་ཕྱོགས་གཞན་དག་ཅིག་ནས་རྒྱ་བོད་རྒྱ་ནག་ལ་ང་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། བོད་པའི་རིག་གཞུང་གཏོར་བཤིག་བཏང་གི་འདུག་ལབ་ཀྱི་ནི་ང་ཚོས་སྐད་རྒྱག་གི་ཡོད་རེད། དངོས་ཡོད་གནས་ཚུལ་དེ་ག་རང་རེད། ལོ་63 49ནས་དགྲ་བོ་རྒྱ་ནག་གིས་ང་ཚོའི་ལུང་པ་ལ་བཙན་འཛུལ་འགོ་བཙུགས་པ་ནས་དམིགས་ཡུལ་ཆེ་ཤོས་གཅིག་དེ་བོད་པའི་རིག་གཞུང་གཏོར་བཤིག་གཏོང་བ་དེ་རེད། དེ་དངོས་ཡོད་གནས་ཚུལ་རེད། ད་འོ་ན། དགྲ་བོའི་གཏོར་བཤིག་གཏོང་བ་ལས་ལྷག་ས། ང་ཚོས་དོ་སྣང་ཡག་པོ་ཅིག་བྱས་པ་ནས་ང་ཚོའི་ཁྱིམ་ཚང་ནས་འགོ་ཚུགས་ཀྱི་ནས་གཏོར་བཤིག་འགྲོ་གི་ཡོད་རེད། དེ་ངས་ཅིག་ཞུ་ཡག་གི་འདུན་པ་བྱུང་སོང་། ཡོ་རོབ་ལ་ཡིན་པ་ཡིན་ན་འདྲ། རྒྱ་གར་ནང་ལ་ཡིན་པ་ཡིན་ན་འདྲ། བྱང་ཨ་རིའི་ཁུལ་ལ་ཡིན་པ་ཡིན་ན་འདྲ། བོད་པའི་ཁྱིམ་ཚང་ནས་འགོ་ཚུགས་ཀྱི་ནས་མི་རབས་གསར་བ་ཚོ་གི་སྐད་ཡིག་བརླག་འགྲོ་གི་རེད། དེ་ཧང་སང་ཡག་གི་ཚབས་ཆེན་པོ་དང་ང་ཚོའི་འཐུས་ཤོར་ཆེན་པོ་ཅིག་དགྲ་བོ་གི་གཏོར་བཤིག་གཏོང་བ་ལས་ཚད་མཐོ་བ་ཅིག་རེད་དྲན་གྱི་ཡོད་དེ། འཛམ་བུ་གླིང་སྤྱི་ཡོངས་ཀྱི་རིག་གཞུང་གཏོར་བཤིག་འགྲོ་ཡ་དང་རིག་གཞུང་ཉམས་ཆག་འགྲོ་ཡ་དེ། ཕྱིའི་བཙན་འཛུལ་གཅིག་པུ་ཅིག་ཆགས་ཀྱི་ཡོད་མ་རེད། འཛམ་གླིང་སྤྱི་ཡོངས་ཀྱི་རིག་གཞུང་གི་འཕེལ་རིམ་གྱི་ནང་ལོགས་ལ་རིག་གཞུང་ཉམས་ཆག་འགྲོ་ཡ་དང་གཏོར་བཤིག་འགྲོ་ཡ་དེ་ཁྱིམ་ཚང་ནས་འགོ་ཚུགས་ཀྱི་ཡོང་གི་ཡོད་རེད། ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ལོ་སྔ་མ་ཡོ་རོབ་ཀྱི་ས་ཆ་ཁ་ཤས་ཅིག་ལ་འགྲོ་བའི་སྐབས་ལ། སུད་སི་ལ་འགྲོ་བའི་སྐབས་ལ། དེ་ངས་སྒྲུང་བཤད་ཀྱི་ཡོད་མ་རེད་ད། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་སྒྲུང་བཟོ་གི་ཡོད་མ་རེད། ངས་ལོ་རྒྱུས་བཤད་ཀྱི་ཡོད། འདི་ནི་མ། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སུད་སི་ལ་འགྲོ་བའི་སྐབས་ལ་ཕྱི་རྒྱལ་གྱི་མི་རིགས་ཁེ་སི་ཐོབ་ལབ་ཡ་ཅིག་ཐུག་སོང་། ཁོ་རང་དང་ཁོ་རང་གི་གྲོགས་པོ་བོད་པ་ཕོ་གསར་གྱིས་ལོ་ཁ་ཤས་ཀྱི་གོང་ལ་བོད་ཀྱི་ས་ཆ་ཁ་ཤས་ལ་ཕྱིན་ཀྱང་། ཁོ་རང་གཉིས་ཕྱིན་པའི་སྐབས་ལ་ཁོ་རང་གི་རོགས་པ་བོད་པ་ཕོ་གསར་དེ་གིས་བོད་སྐད་ཚིག་གཅིག་རྒྱབ་ཤེས་ཀྱི་མ་རེད། ཁེ་སི་ཐོབ་ལབ་ཡ་དེ་གིས་བོད་སྐད་རྒྱབ་ཤེས་ཀྱི་ཡོད་རེད། ཉི་མ་གཅིག་ཁོ་གཉིས་བོད་པ་གི་འབྲོག་པ་གི་ས་ཆ་གཅིག་ལ་སླེབས་སོང་། འབྲོག་པ་གི་ས་ཆ་གཅིག་ལ་སླེབས་པའི་སྐབས་ལ་བོད་པ་གི་ཕོ་གསར་ཕ་མ་གཉིས་ཀ་བོད་པ་ཡིན་རྒྱུ་དེ་གིས་བོད་སྐད་རྒྱབ་ཤེས་ཀྱི་ཡོད་མ་རེད། སྐད་སྒྱུར་བརྒྱུད་བྱས་ནས་ང་བོད་པ་ཡིན་ལབ་པའི་སྐབས་ལ་འབྲོག་པ་དེ་ཚོ་གིས་སྐད་ཁོ་རང་ལེན་གྱི་མི་འདུག་ཁྱོད་རང་བོད་སྐད་ཁོ་རང་རྒྱབ་ཤེས་ཀྱི་མི་འདུག་ག་འདྲ་བྱས་ནས་བོད་པ་ཆགས་རེད་ལབ་ཀྱི་འདུག་ཁེ་སི་ཐོབ་ལབ་ཡ་དེ་གིས་དབྱིན་ཇི་སྐད་ག་ལ་དགོས་ད། བོད་པ་སྐད་ཧང་སང་གི་གཙང་མ་རྒྱབ་ཐུབ་ཀྱི་ཡོད་རེད། དེ་བྱས་ནས་ཁོ་རང་གི་རྩེད་མོ་དང་སྦྲགས་བྱས་ནས་ངའི་པ་ཕ་ཨ་མ་གཅིག་བོད་པ་ཡིན། གཅིག་ཕྱི་རྒྱལ་རེད་ལབ་པའི་སྐབས་ལ། བོད་པ་དེ་ཚོ་གིས་ངོས་ལེན་བྱེད་ཀྱི་འདུག་ལབ་སོང་། ཨོ་དངོས་གནས་ཁྱོད་རང་བོད་སྐད་རྒྱག་གི་འདུག་ཁྱོད་རང་བོད་པ་རེད་བཞག་ལབ་ཀྱི་འདུག་ལབ་སོང་། དེ་ལབ་པའི་སྐབས་ལ་ཁོ་རང་གི་རོགས་པ་བོད་པ་ཕོ་གསར་དེ་ཞེ་པོ་ཅིག་ངུས་སོང་ལབ་སོང་། འབྲོག་པ་དང་ཁོ་ཚོ་ཚང་མ་ཡོད་སའི་མདུན་ལ་ག་རེ་བྱས་ནས་ངུ་གི་ཡོད་རེད་དེ། དེའི་ཉིན་མོ་གཞི་ནས་ཧ་གོ་རེད། སོ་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 ཤི་ཚར་བ། སོ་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 བརླག་ཚར་བ་ཧ་གོ་རེད། དེ་དུས་གཞི་ནས། རིག་གཞུང་བརླག་ན་མི་རིགས་བརླག་གི་རེད་ལབ་དེ་བརླག་སྟངས་དེ་འདྲ་ཞིག་བརླག་གི་ཡོད་རེད། དེ་རེད། ད་རིག་གཞུང་བདག་པོ་བརྒྱབ་ན། དགོངས་དག་ངས་དཔེ་མཚོན་ཅིག་ཞུ། རིག་གཞུང་བརླག་ན་ཁྱིམ་ཚང་ནས་བརླག་གི་ཡོད་རེད་ལབ་དེ་ངས་དཔེ་མཚོན་ཅིག་ཞུ་བ་ཡིན་ན། ཨ་མེ་རི་ཀ་ལ་བསྡད་མཁན་ངའི་གྲོགས་པོ་ཅིག་བོད་པ་ཅིག་ཕ་མ་གཉིས་ཀ་བོད་པ་རེད། ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་བོད་སྐད་རྒྱབ་ཤེས་ཀྱི་ཡོད་མ་རེད། སྐད་སྒྱུར་དགོས་ཀྱི་ཡོད་རེད། ཁོ་རང་གིས་གསུང་གི་འདུག་ང་སྔོན་མ་རྒྱ་གར་ལ་བསྡད་པའི་སྐབས་ལ་བོད་སྐད་རྒྱབ་ཤེས་ཀྱི་ཡོད། བོད་སྐད་ལ་དཀའ་ངལ་མེད། ཨ་མེ་རི་ཀ་ལ་སྤུ་གུ་ཆུང་ཆུང་སྒང་ཚུར་སླེབས་པའི་རྗེས་ལ་ཕ་མ་གཉིས་ཀ་གི་ནང་ལ་བོད་སྐད་ཁོ་རང་རྒྱག་གི་མ་རེད་ཟེར། དབྱིན་ཇི་སྐད་ཆ་རྒྱག་གི་རེད། དེ་འདྲ་བྱས་ནས་ངའི་བོད་སྐད་བརླག་སོང་ཟེར་ལབ་ཀྱི་འདུག་ཁོ་རང་གིས་ག་རེ་བཤད་ཀྱི་འདུག་ལབ་ན། དེ་དང་ཆབས་ཅིག་ཏུ་དེང་སང་ང་ཚོགས་འདུ་བོད་པ་དང་མཉམ་དུ་ཚོགས་འདུ་ཚོགས་པའི་སྐབས་ལ་ཕྱོགས་གཅིག་ནས་ང་རང་ངོ་ཚ་གི་འདུག་བོད་པ་ཅིག་རེད། ང་ལ་སྐད་སྒྱུར་ཅིག་དགོས་ཀྱི་ཡོད་རེད། ཕྱོགས་གཞན་དག་ཅིག་ནས་ང་པ་ཕ་ཨ་མ་ལ་ཁོང་ཁྲོ་ཟ་གི་འདུག་ང་འདི་འདྲའི་བཟོ་མཁན་དེ་པ་ཕ་ཨ་མ་རེད་ཟེར་ལབ་ཀྱི་འདུག་དེ་ཧ་གོ་བ་བྱེད་དགོས་ཀྱི་རེད། རྒྱ་ཆེ་ས་ནས་མི་རིགས་བརླག་འགྲོ་ཡ་ལ་དགོངས་པ་བཞེས་ཐུབ་ཀྱི་མེད་ན། མ་མཐའ་ཡི་སོ་སོའི་སྤུ་གུ་དེ་བོད་པ་ཅིག་རེད། ཨ་མེ་རི་ཀའི་མི་སེར་ཆགས་ཆོག་གི་རེད། ཁ་ན་ཌ་གི་མི་སེར་ཆགས་ཆོག་གི་རེད། རྒྱ་གར་གི་མི་སེར་ཆགས་ཆོག་གི་རེད། ཁྲག་བོད་པའི་ཁྲག་རེད། དེ་ལ་འགྱུར་བ་བཏང་གང་ཡང་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཆ་ནས། རིག་གཞུང་བརླག་པ་ཡིན་ན་ནང་ནས་བརླག་གི་ཡོད་རེད། དེ་བརླག་བཅུག་མཁན་དེ་ཕ་མ་སྤོ་བོ་རྨོ་མོ་དེ་ཚོ་ཆགས་ཀྱི་ཡོད་རེད། དེ་བས་ནང་བཞིན་རིག་གཞུང་བདག་པོ་རྒྱག་དགོས་ཀྱི་ཡོད་ན་ནང་ནས་བདག་པོ་རྒྱག་དགོས་ཀྱི་རེད། ནང་ནས་བདག་པོ་རྒྱག་ཡོད་ན་རིག་གཞུང་དེ་གནས་ཀྱི་རེད། མུ་མཐུད་ཅིག་དེ་གནས་ཡག་གི་དཔེ་མཚོན་ཅིག་ཞུ་དགོས་ངས། ད་ངས་སྒྲུང་བཟོ་གི་ཡོད་མ་རེད། ད་ཡང་དེ། རྣམ་པ་ཚོ་ངའི་སྐད་ཆ་གོ་གི་འདུག་ངའི་སྐད་ཆ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བོད་ནས་སླེབས་རྒྱུ་ཡིན་དུས་གསར་འབྱོར་གྱི་སྐད་ཀྱི་བཟོ་འདྲ་བོ། གཞིས་ཆགས་ཀྱི་སྐད་ཀྱི་བཟོ་འདྲ་བོ། ཁམས་པ་གི་སྐད་ཀྱི་བཟོ་འདྲ་བོ། དབུས་སྐད་ཀྱི་བཟོ་འདྲ་བོ་ཆོག་རེད། ཅེས་བྱས་ན་མ་འོངས་ན་གང་དང་ཞུ་ཡར་ད། སྐད་ཆ་དེ་ད་ག་ལས་ས་སྐད་ཆ་དེ། ད་སྐད་ཆ་དེ་ལགས། ཧོ། རིག་གཞུང་བདག་པོ་བརྒྱབ་ན་ནང་ནས་རྒྱག་ཡ་ཡོད་རེད་ལགས་ཀྱི་ངས་དཔེ་མཚོན་ཅིག་ཞུ་ཡ་ཡིན་རེད་བ། དེ་ཡང་ངའི་སྒྲུང་མ་རེད། ལོ་རྒྱུས་རང་རེད། སུད་སི་ལ་ཕྱིན་པའི་སྐབས་ལ་ཛུ་རིག་ལ་བོད་པ་ཕོ་གསར་ཅིག་ཐུག་སོང་། བོད་པ་ཕོ་གསར་ལོ་གཞོན་གཞོན་ཅིག་ང་ཚོ་ཉི་མ་ཁ་ཤས་ཀྱི་ཚོགས་འདུ་མཉམ་དུ་ཚོགས་པ་རེད། བོད་སྐད་ཧང་སང་གི་སྤུས་དག་པོ་རྒྱག་གི་འདུག་ཁོ་རང་གི་ཚིག་མཐོན་པོ། ཡིན་ནའང་ང་ཚོ་ཚོགས་འདུ་ནང་ལོགས་ལ་སུད་སི་ནང་ལོགས་ལ་འཚར་ལོངས་བྱུང་ཆོག་གི་བོད་པ་ཕོ་གསར་མང་པོ་ཅིག་ལ་ཕོ་གསར་མོ་གསར་མང་པོ་ཅིག་བོད་སྐད་རྒྱག་མི་ཤེས་ནས་སྐད་ཅོར་དགོས་ཀྱི་འདུག་ཡིན་ན་བོད་པ་ཕོ་གསར་གཅིག་ཐུག་སོང་། དངོས་གནས་བོད་སྐད་གཙང་མ་ཞེ་པོ་རྒྱག་གི་འདུག་དགོང་དག་ཅིག་ང་ཚོ་ཁ་ལག་ཟ་ས་མཉམ་དུ་ཁྱེར་སོང་ནས་ངས་ཁོ་རང་ལ་སྐད་ཆ་དྲིས། ཁྱོད་རང་བོད་སྐད་གཙང་མ་ཞེ་པོ་རྒྱག་གི་འདུག་བོད་སྐད་དེ་འདི་འདྲའི་ག་འདྲ་བྱས་ནས་ཁྱོད་རང་ད་ལྟ་བར་དུ་ཉར་ཐུབ་སོང་ཟེར་སྐད་ཆ་དྲིས་པའི་སྐབས་ལ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ང་བོད་སྐད་འདི་འདྲ་ཅིག་རྒྱག་ཐུབ་ཡ་དེ་ངའི་རྨོ་ལགས་ཀྱི་བཀའ་དྲིན་ཡིན་གསུང་གི་འདུག་རྨོ་མོ་གི་བཀའ་དྲིན། རྨོ་མོ་གི་བཀའ་དྲིན་ག་འདྲ་ཡིན་གསུང་གི་འདུག་ལབ་ན། ཁོ་རང་སྤུ་གུ་ཆུང་ཆུང་གི་སྐབས་ལ་སྤྱིར་བཏང་སྐྱེ་ས་དང་འཚར་ལོངས་བྱུང་ས་ཆ་ཚང་ཛུ་རིག་རང་ལ་རེད་བཞག་ཡིན་ན་ལ་སྤུ་གུ་ཆུང་ཆུང་སྐབས་ལ་རྨོ་མོ་གིས་ཉལ་བའི་སྐབས་ལ་སྐད་ཆ་གཞན་དག་སྤྲད་སྤྲད་བཏང་བ་ཡིན་ན། བོད་སྐད་མཉམ་དུ་སྐད་ཆ་གཞན་དག་སྤྲད་སྤྲད་བཏང་བ་ཡིན་ན་ཉེས་རྡུང་བཏང་གི་རེད། གཤེ་གཤེ་བཏང་གི་རེད། སྐབས་དེ་དུས་རྨོ་མོ་ལ་སུན་གྱི་ཡོད། ཁོང་ཁྲོ་ཟ་གི་ཡོད། ཡིན་ན་ལས་ཁ་སང་དེ་རིང་ང་རང་ཆེན་པོ་ཆགས། ཚོགས་འདུ་དེ་འདྲ་ལ་འགྲོ་བའི་སྐབས་ལ་ང་སྤོབས་པ་བྱེད་ཀྱི་འདུག་རྨོ་མོ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་འདུག་ལབ་ཀྱི་འདུག་དེ་བྱེད་དུས་རིག་གཞུང་དང་སྐད་ཡིག་ཉར་གྱི་ཡིན་ན་ཐག་རིང་པོ་ལ་འགྲོ་དགོས་ཡ་ཡོད་མ་རེད། ནང་ནས་ཉར་ཡ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྤོ་བོ་རྨོ་མོ་ཚོ། ཨ་ཕ་ཨ་མ་ཚོ། ཕ་མ་ཆགས་ལ་གྲ་སྒྲིག་ཡོད་རྒྱུ་གི་དགའ་བོ་སྒྲིག་བཞིན་པའི་ཕོ་གསར་མོ་གསར་ཚོ། སྒྲིག་ཡ་ལ་རེ་བ་ཡོད་རྒྱུ་གི་ཕོ་གསར་མོ་གསར་ཚོ། ཚང་མ་གིས་སྐད་ཡིག་དེ་ནང་ནས་བདག་པོ་རྒྱག་རོགས་གྱིས། རིག་གཞུང་དེ་ནང་ནས་བདག་པོ་རྒྱག་རོགས་གྱིས་ཟེར་ལབ་ཡ་ཡིན།